བཙན་བྱོལ་བོད་གཞུང་མང་ཡོངས་ཀྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་73ལ་ཕེབས་པའི་སྐུའི་འཁྲུངས་ཚེས་ཀྱི་ཉིན་མོ་དེ་དགའ་སྤྲོ་དང་བཀྲ་ཤིས་སྨོན་ཚིག་གི་གསོལ་འདེབས་ཀྱི་སྒོ་ནས་སྲུང་བརྩི་གཟབ་རྒྱས་ཞུས་གནང་ཡོད་པ་རེད། ད་རེས་ཉེ་ཆར་ཕྱི་ཟླ་7པའི་ཚེས་6གི་ཉིན་མོ་བཞུགས་སྒར་རྡ་རམ་ས་ལའི་ནང་ལ་བཙན་བྱོལ་བོད་གཞུང་གི་མཛད་གཙོ་རྣམ་པ་དང་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ཁག་གི་འགོ་འཛིན་མི་སྣ་དང་། དེ་བཞིན་བོད་དོན་རྒྱབ་སྐྱོར་བ་ཕྱི་ནང་གི་སྐུ་མགྲོན་སོགས་གཙོས་པའི་ས་གནས་བོད་མི་ཡོངས་ཀྱིས་བོད་འབངས་སྐྱེ་འགྲོ་ཀུན་གྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་73ལ་ཕེབས་པའི་སྐུའི་འཁྲུངས་ཚེས་ཀྱི་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་གནང་ཡོད་པ་རེད། དེ་ཡང་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གིས་འདི་ལོའི་འཁྲུངས་སྐར་དུས་ཆེན་གྱི་མཛད་སྒོའི་ཐོག་ལ་བཙན་བྱོལ་བོད་གཞུང་གི་གཞུང་ཞབས་སྲི་ཞུ་མི་སྣ་ཁག་ལ་གནས་སྤར་གཟེངས་བསྟོད་ཀྱི་བྱ་དགའ་གསོལ་རས་གནང་བ་དང་། ས་གནས་རྒྱ་གར་གྱི་གཞུང་འབྲེལ་དཔོན་རིགས་ཁག་གིས་འཁྲུངས་ཚེས་ཀྱི་དགའ་སྟོན་ཕྱག་རྟགས་འབུལ་གནང་བ་སོགས་ཀྱི་བྱེད་སྒོ་སྣ་ཚོགས་ཤིག་སྤེལ་ཡོད་པ་རེད། དེ་ནས་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གིས་དུས་ཆེན་ངོ་སྤྲོད་ཀྱི་གསུང་བཤད་གནང་ཡོད་པ་རེད། མཚན་དངོས་ནས་སྨོས་ན། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས། བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་སྒྱུར་མཚུངས་པ་མེད་པའི་རྗེ་དཔལ་བཟང་པོ་མཆོག་སྙིགས་དུས་འགྲོ་བ་སྤྱི་དང་། ཁྱད་པར་གངས་རིའི་ལྗོངས་ཀྱི་སྐྱེ་འགྲོ་རྣམས་ལ། བརྩེ་ཆེན་ཡེ་ཤེས་ཀྱི་བརྩེ་བས་ཉེ་བར་བསྐྱངས་ཏེ། གཟིགས་པ་རྣམ་པ་ལྔ་ལ་གཟིགས་ནས། གཟུགས་སྐུ་མཚན་དཔེའི་དཀྱིལ་འཁོར་རྣམ་པར་བཞད་དེ། ལོ་འཁོར་73མཚོན་པའི་སྐུའི་འཁྲུངས་ཚེས་ཀྱི་དུས་ཚིགས་ཁྱད་པར་ཅན་འདིའི་ཐོག་གཞིས་བྱེས་བོད་མི་རྣམས་ཀྱིས་མཚོན། མགོན་པོ་གང་ཉིད་ཀྱི་འཕྲིན་ལས་ཀྱི་ཞུ་ཞལ་བསུ་བའི་མཁའ་ཁྱབ་སྐྱེ་འགྲོ་ཡོངས་ཀྱི་ངོས་ནས། སྒོ་གསུམ་གུས་པའི་ལྷག་ཕྱག་གྲངས་མེད་དང་བཅས། བཀྲ་ཤིས་པའི་འཚམས་བསུ་དང་སྦྲགས། སྙིགས་ལྔའི་འགྱུར་ལྡོག་གིས་གཟིར་བའི་སྐྱེ་དགུ་ཡོངས་ཀྱི་མགོན་སྐྱབས་དཔུང་གཉེན་དམ་པ། ཞབས་ཟུང་རྡོ་རྗེ་ཆོས་ལྡན་གྱི་ངོ་བོར་བསྐལ་བརྒྱར་བརྟན་པར་ཞུ་བའི་གསོལ་འདེབས་གསོལ་ཚོགས་ཞུ་རྒྱུ་ཡིན། ཡང་བཀའ་བློན་ཁྲི་པ་མཆོག་གིས་གཞིས་བཞུགས་བོད་མི་རྣམས་ཀྱི་རྒྱལ་གཅེས་ལྷག་བསམ་ལ་ཆེ་བསྟོད་ཆེན་པོ་ཞུས་གནང་ཡོད་པ་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དྲང་བདེན་མིན་པའི་གཡོན་ཐལ་ཅན་གྱི་སྲིད་བྱུས་ལ་ལུས་སྲོག་བློས་བཏང་གིས་ངོ་རྒོལ་ཤུགས་ཆེ་གནང་བ་དེ་ནི། བོད་མི་རིགས་ཀྱི་སྙིང་སྟོབས་དང་ཆིག་སྒྲིལ། རྒྱལ་སྤྱིའི་སྤྱི་ཚོགས་མདུན་གསལ་སྟོན་བྱས་ཡོད་པ་དང་། ཁྱེད་རྣམ་པས་ལུས་སྲོག་བློས་བཏང་གི་མཛད་སྤྱོད་དེ་དག་ཆུད་ཟོས་སུ་མི་འགྲོ་བར། ཀུན་སྨན་གྱི་གྲུབ་འབྲས་རླབས་ཆེ་ཐོན་རྒྱུ་ཡིན་པ་ནི། རྒྱུ་འབྲས་མི་བསླུ་བའི་ཆོས་ཉིད་ཡིན། ཡང་དེའི་ཉིན་མོ་བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚོགས་གཙོ་སྐུ་ཞབས་ཀརྨ་ཆོས་འཕེལ་ལགས་ཀྱིས། ཉེ་ཆར་རྒྱ་གར་གྱི་ས་གནས་སིམ་ལའི་ནང་ལ། དེ་སྔ་ཤིང་སྟག་སིམ་ལའི་ཆིངས་ཡིག་བཞག་པ་དེའི་དྲན་གསོའི་ཚོགས་འདུ་ཞིག་ཚོགས་པ་དེ་ནི་བོད་ཀྱི་འདས་པའི་ལོ་རྒྱུས་དྲན་སྐུལ་གྱི་དགེ་མཚན་ཡོད་པ་ཞིག་རེད་ཅེས་གསུངས་ཡོད་པ་རེད། ཨ་ནི་ད་ལྟའི་བོད་ཀྱི་ཛ་དྲག་གི་གནས་སྟངས་དེ་ཡོད་པའི་སྐབས་ལ་ཡ། ཨ་ནི་ཤིང་སྟག་སིམ་ལའི་ཆིངས་ཡིག་བཞག་པའི་དུས་དྲན་སྲུང་བརྩི་བྱེད་ཡ་དེ་ཨ་ནི་ཆབ་སྲིད་ཀྱི་དུས་ཀྱི་དགོས་མཁོ་ཅིག་ལ་ཡ་ཨ་ནི་བལྟས་ནས་ང་ཚོས་སྲུང་བརྩི་ཞུས་པ་རེད། མཐའ་དོན་དུ་ད་རེས་བཞུགས་སྒར་རྡ་རམ་ས་ལའི་ནང་ལ། ཧི་མ་ལ་ཡའི་ནང་པ་ཡོངས་ཀྱི་བོད་དོན་རྒྱབ་སྐྱོར་བའི་སྐུ་ཚབ་མི་སྣ་ཁྱོན་ཆེ་ཞིག་ཕེབས་པ་དེ་དག་གིས་བོད་མིར་གདུང་སེམས་མཉམ་སྐྱེད་གནང་བཞིན་པ་དེ་ལ་ཐུགས་རྗེ་ཆེ་ཞུ་གནང་ཡོད་པ་རེད།